ཨ་མི་རི་ཀའི་ནོར་སྲིད་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་ཚབས་ཆེ་ཞིག་འཕྲད་བཞིན་པ་འདིས་ཨ་མི་རི་ཀའི་མི་མང་དཀྱུས་མའི་ཐོག་ལ་དཀའ་ངལ་གྱི་ཤུགས་རྐྱེན་མི་ཡོང་བ་བྱེད་རྒྱུ་དང་། ད་ག་ནང་བཞིན་དཀའ་ངལ་འཕྲད་བཞིན་པའི་དངུལ་ཁང་དེ་དག་ལ་རོགས་སྐྱོབ་བྱེད་རྒྱུར་ཨ་མི་རི་ཀའི་གཞུང་གིས་དཔལ་འབྱོར་གྱི་ལས་རིམ་རྒྱ་ཆེ་ཞིག་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བུ་ཤི་ཡིས་ཨ་མི་རི་ཀའི་གཞུང་གིས་དངུལ་རྩིས་ཚོང་རའི་དཀའ་རྙོག་གི་ནང་ལ་བར་ཞུགས་རོགས་རམ་བྱ་རྒྱུ་འདི་ནི་རྒྱུ་མཚན་ལྡན་པ་ཞིག་ཡིན་པ་མ་ཟད། ལོ་ངོ་བཅུ་ཕྲག་མང་པོའི་རྗེས་སུ་དཔལ་འབྱོར་གྱི་དཀའ་རྙོག་ཚབས་ཆེ་ཤོས་འདི་འགོག་ཐབས་དང་། འཛད་སྤྱོད་མི་མང་གི་བློ་འཚབ་དེ་དག་ལྷིང་འཇགས་ཡོང་ཐབས་སུ་དགོས་ངེས་ཀྱི་བྱ་ཐབས་ཤིག་ཀྱང་རེད་ཅེས་གསུངས་ཡོད་པ་རེད། America's economy is facing unprecedented challenges. ཨ་མི་རི་ཀའི་ནོར་སྲིད་དཔལ་འབྱོར་གྱི་ཐོག་ལ་སྔོན་ཚུད་བྱུང་མྱོང་མེད་པའི་དཀའ་ཚེགས་ཤིག་འཕྲད་བཞིན་པ་རེད། ང་ཚོས་ཀྱང་ད་བར་བྱུང་མྱོང་མེད་པའི་བྱ་ཐབས་ཤིག་གི་ཐོག་ནས་བརྡ་ལན་བྱེད་ཀྱི་ཡོད། སྲིད་འཛིན་བུ་ཤི་ཡིས་དངུལ་རྩིས་ཚོང་རའི་ནང་ལ་མ་རྩ་རྡིབ་པའི་དཀའ་རྙོག་འདིས་ཨ་མི་རི་ཀའི་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་གྱི་ཤུགས་རྐྱེན་དེ་དག་འགོག་ཐབས་དང་། དཔལ་འབྱོར་ཚོང་རའི་གནས་སྟངས་བརྟན་ལྷིང་བཟོ་ཐབས་སུ་དམིགས་ནས། ཨ་མི་རི་ཀའི་གཞུང་གིས་ཨ་སྒོར་ཐེར་འབུམ་700་ཐམ་པའི་མ་དངུལ་རོགས་རམ་གྱི་འཆར་གཞི་ཞིག་གྲོས་ཚོགས་སུ་སྙན་སྒྲོན་ཞུས་གནང་ཡོད་པ་རེད། འོན་ཀྱང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཆཱལ་ཤུ་མར་སོགས་ཐེ་བའི་གྲོས་ཚོགས་འཐུས་མི་འགའ་ཞིག་གིས་གཞུང་གི་དཔལ་འབྱོར་འཆར་གཞི་དེའི་གཙོ་གནད་གལ་ཆེ་ཁག་ལ་མོས་མཐུན་བྱེད་ཀྱི་ཡོད་ཀྱང་། དཔལ་འབྱོར་གྱི་དཀའ་རྙོག་ཉེན་སྲུང་གི་འཆར་གཞི་འདིའི་ནང་ལ་ཨ་མི་རི་ཀའི་མི་མང་དཀྱུས་མ་ཚོའི་བདེ་དོན་སྲུང་སྐྱོབ་བྱེད་པའི་དོན་ཚན་མངོན་གསལ་ཞིག་མི་འདུག་ཅེས་གསུངས་ནས། འཆར་གཞི་དེ་ལ་ལེགས་བཅོས་གཏོང་དགོས་པའི་གྲོས་འཆར་བཏོན་ཡོད་པ་རེད། དེར་བརྟེན་ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་སྐུ་ཞབས་ཧན་རི་ཕོལ་སན་གྱིས་གཞུང་གི་དཔལ་འབྱོར་འཆར་གཞི་དེ་གསལ་བཤད་བྱེད་པའི་སྐབས་སུ། འཆར་གཞི་འདི་ནི་དཔྱ་ཁྲལ་སྤྲོད་འཇལ་གྱི་མི་མང་གི་བདེ་དོན་སྲུང་སྐྱོབ་བྱེད་པ་དང་དུས་མཉམ་དུ། དཔལ་འབྱོར་གྱི་དཀའ་རྙོག་དེ་སེལ་རྒྱུར་ཕན་ནུས་ལྡན་པ་ཞིག་ཀྱང་དགོས་ངེས་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་དང་། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོན་མེ་ཁིན་རྣམ་གཉིས་ཀྱིས། སྲིད་འཛིན་བུ་ཤི་གི་དཔལ་འབྱོར་འཆར་གཞི་དེ་ལ་གཞི་རྩའི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ཀྱང་། དཔལ་འབྱོར་གྱི་དཀའ་རྙོག་འདིའི་འབྱུང་ཁུངས་ནི། སྒེར་བདག་བཟོ་ཚོང་ལས་ཁང་དེ་དག་གི་འདོད་རྔམ་ཆེ་བའི་སྤྱོད་ཚུལ་གྱི་མཇུག་འབྲས་ངན་པ་ཞིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། འོན་ཀྱང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས། ཨ་མི་རི་ཀས་དཔལ་འབྱོར་དཀའ་རྙོག་འདིའི་འོག་ནས་གྲོལ་ཐུབ་རྒྱུ་ཡིན་པའི་རེ་བ་བྱེད་ཀྱི་ཡོད་པ་རེད། འདི་ནི་འཇིགས་སྣང་དང་དངངས་འཚབ་བྱེད་རྒྱུའི་དུས་ཚོད་མ་རེད། འདི་ནི་ཆོད་སེམས་བརྟན་པོ་དང་འགོ་ཁྲིད་བྱེད་རྒྱུའི་དུས་སྐབས་ཤིག་རེད། དཔལ་འབྱོར་དཔྱད་ཞིབ་པ་ཚོས་སྲིད་འཛིན་བུ་ཤི་འཛིན་སྐྱོང་ཁང་གི་དཔལ་འབྱོར་འཆར་གཞི་འདི་ནི་ད་ལྟའི་དུས་སྐབས་འདིར་འགྲོ་གྲོན་ཆེན་པོ་ཞིག་ཡིན་ཀྱང་། མ་འོངས་པར་ཁེ་ཕན་ཆེན་པོ་ཡོད་པ་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། སྲིད་འཛིན་བུ་ཤི་གིས་ཀྱང་ཁོང་གི་འཆར་གཞི་འདི་ལ་གྲོས་ཚོགས་ཀྱིས་གང་མགྱོགས་མོས་མཐུན་བཀའ་འཁྲོལ་གནང་དགོས་པའི་འབོད་སྐུལ་གནང་བཞིན་པ་རེད།